ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བརྗོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ང་རང་ད་ལྟ་བདེ་པོ་བདེ་རྐྱང་ཡིན་རོ། ད་ལྟ་ཞོགས་ཀས་ཞོགས་ཀས་ད་ལས་ཀ་ལས་བསྡད་ཡོད། དེ་རིང་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་རོ། ཁ་སང་ངེད་ཀྱི་བི་ཌིའོ་ཞིག་མཐོང་སོང་རོ། གང་ཡིན་ཟེར་ན་སྤུ་གུ་དེ་ལོ་ག་ཚོད་ཟེར། ལོ་8་ཟེར་ཅིག་ཟེར་རོ། སྤུ་གུ་དེ་ལ་ད་ལྟ་སྙིང་ནང་ལ་ག་རེ་ཟེར་དབུགས་འཚང་འདུག་ལབ་ཀྱི་འདུག་ད་འདི་གི་དོན་དག་ལ་ད་ཁྱོ་ག་དེ་གི་སྙིང་རྗེ་བི་ཌིའོ་ཅིག་ད་ལྟ་ངེད་ཀྱི་ད་ལྟ་སྤྲེལ་དཀོན་མཆོག་གི་འདི་ནས་མཐོང་སོང་ར། ཨིན་སི་ཊ་གྷ་རམ་ནང་ནས་མི་མང་དེ་ཚོས་དངོས་གནས་འདི་ལ་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེང་སང་དུས་ཚོད་ལ་ང་རང་ཚོའི་དཔེ་ཆ་མཆོད་མེ་དེ་ཚོ་མང་པོ་ཅིག་ལ་ད་སྤྲད་དགོས་རེད། ཞལ་འདེབས་སྤྲད་དགོས་རེད་ཡ། འདི་ནང་བཞིན་གྱི་ད་ལྟ་དངོས་གནས་ཁོ་རང་འདྲ་པོ་བྱས་ན་ད་བོད་ནས་སླེབས་རྒྱུ་ཅིག་རེད་འདུག་ར། བོད་ནས་སླེབས་པ་མ་ཟད་ཁོ་རང་གི་དངུལ་ཡོད་པ་ཚང་མ་སྤུ་གུ་དེ་ལ་འགྲོ་སོང་བཏང་ནས་རྫོགས་ཚར་འདུག་བ། འདི་ཡིན་ཙང་མི་མང་ཚང་མ་དངོས་གནས་ནི་ཁོ་རང་གཉིས་ཀྱི་བཟའ་ཚང་གཉིས་ལ་སྤུ་གུ་དེ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་ར། ངས་བརྙན་ཐུང་ཤུགས་ཆེ་ད་ལྟ་སུད་སི་ལ་ལྟ་འོ་རེད། ཁྱེད་རང་ཚོ་གི་པེ་ཤ་དེ་ག་འདྲས་བསྐུར་གྱི་ཡོད་མེད་དེ་ཁོ་རང་གི་ཁ་པར་ནམ་བར་ཚང་མ་འདི་བར་འདུག་ར། ཨ་ནི་ཁ་ཐུག་འབྲེལ་བ་བྱེད་དང་སྙིང་རྗེ་ར། ཨ་ནི་གཅིག་སྒོར་མོ་10་20་ག་ཚོད་བསྡུ་རུབ་བྱེད་ཐུབ་ན་ཕར་ཕྱོགས་དེ་ལ་ཕན་ཆེན་པོ་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ད་ནི་ངས་ཧྥ་རན་སི་གི་བརྙན་ཐུང་ཅིག་མཐོང་སོང་། ཧྥ་རན་སི་ཁོ་རང་ཚོ་ཡང་ནང་ལོགས་ལ་བརྙན་ཐུང་དེ་ལ་བཟོས་བསྡུ་རུབ་འདྲ་བོ་བྱེད་ཀྱི་འདུག་ར། སུད་སི་ནང་ལ་ངས་ད་ལྟ་མཐོང་མ་སོང་ར། ཨ་ནི་སུད་སི་ལ་བཞུགས་མཁན་མི་མང་ཚང་མ་གིས་དངོས་གནས་རྒྱབ་སྐྱོར་གནང་ནས་སོ་སོ་ངོས་ནས་སྒོར་མོ་10་20་ག་ཚོད་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཞལ་འདེབས་དེ་ང་རང་རང་གིས་ད་སློང་གི་མེད་ར། ཁྱེད་རྣམ་པ་ཚང་མ་གིས་ཁ་ཐུག་འབྲེལ་བ་བྱེད་ན་ཡག་ཤོས་རེད་བསམ་གྱི་འདུག་གལ་སྲིད་པེ་ཤ་དེ་འདྲ་བསྐུར་མ་ཐུབ་པ་ཡིན་ན་ང་ལ་འབྲེལ་བ་བྱེད་ན་ངེད་ཀྱིས་ཐབས་ཤེས་གཏང་དགོས་ར། སྙིང་རྗེ། བཟའ་ཚང་འདྲ་བོ་སྤུ་གུ་དེ་སྙིང་རྗེ་དཔེ་དཀའ་ངལ་འདུག་ལོ་8། ལོ་8་ལ་ན་དཔེ་ཆུང་ཆུང་ར། ད་འདིར་གཤག་བཅོས་བྱེད་དགོས་འདུག་རྒྱ་གར་ལ་ཧ་གོ་ཡོད། གཤག་བཅོས་བྱེད་ན་དཔེ་འགྲོ་སོང་ཆེན་པོ་རེད་ཡོད། འདི་དེང་སང་གི་ནི་སྤྱི་ཚོགས་ནང་འདྲ་མི་འདྲ་གི་སྐད་ཆ་འདྲ་མི་འདྲ་འདི་མ་འགྲོ་ཞིག་ད་ལྟ་གི་དངོས་གནས་འདི་ངེད་ཀྱི་ཛ་དྲག་གི་ཁ་ལོ་པར་ད་རོགས་སྐྱོར་བྱེད་ཀྱི་དུས་ཚོད་ཅིག་སླེབས་རེད་བསམ་གྱི་འདུག་སྙིང་རྗེ། སྤུ་གུ་འདི་མི་ཚེ་གཅིག་བཟོས་ཡས་ལ་ཡོད། དེ་འདྲས་ཀྱི་ད་ངེད་ཀྱི་ད་ལྟ་བརྙན་ཐུང་ཅིག་མཐོང་སོང་ར། ངེད་ཀྱི་ད་ལྟ་ཅིག་ཀོ་པི་བྱས་བཞག་ཡོད། བརྙན་ཐུང་འདི་འདི་འོག་ལ་བཞག་བཞག་རོགས། རྒྱ་གར་ལ་བཞུགས་མཁན་འདི་ཚོ་གིས་འདི་ང་ལ་རོགས་པ་བྱེད་མཁན་འདྲ་ན་ཁོ་རང་ཚོའི་པེ་ཊི་ཨེམ་འདྲ་བོ་དང་ཚང་མ་དེ་འདུག་ཁ་པར་ནམ་བར་ཡང་འདུག་རོགས། ཨ་ནི་དཀའ་ངལ་ཆེན་པོ་ཞིག་སྤྲད་དེ་ཤི་རོགས། ད་ལན་ང་འདི་བརྙན་ཐུང་འདི་ཡུན་རིང་པོ་ཞེ་དྲག་གསུངས་མེད་རོགས། མི་མང་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོགས། འདི་ནང་ནས་ཕྱི་རྒྱལ་ཁག་ལ་བཞུགས་མཁན་འདི་ཚོ་གིས་རྒྱབ་སྐྱོར་གནང་ཐུབ་ན་འདི་ལས་ཕན་ཐོགས་ཆེ་ཡོད་རོགས། དཔེར་ན་སུད་སི་ལ་ང་ཚོ་ཀོ་ཧྥི་རེ་འཐུང་ན་སྒོར་མོ་5་6་ད་འགྲོ་གི་འདུག་ད་འདི་པེ་ཤ་འདི་སྙིང་རྗེ་ཕར་ཕྱོགས་ལ་ཕན་ཐོགས་ན་ཕར་ཕྱོགས་ལ་ག་ཚོད་ཕན་ཆེན་པོ་ཞིག་ཐོགས་འགྲོ་གི་མ་རེད། ཐིགས་པ་ཆུ་གི་རྒྱ་མཚོ་ར། སྒོར་མོ་5་5་སྒོར་མོ་10་10་ག་ཚོད་ཕན་ཐོགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱེད་རྣམ་པ་ཚང་མ་གི་ངོས་ནས་འདི་སྒང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་མ་རེད། འོ་འདི་འདྲ་རོགས་ཞིག་རེད། ལྷན་རྒྱས་རྣམ་པ་ཚང་མ་དེ་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡིན་རོགས། ད་རིང་བརྙན་ཐུང་འདི་ཡུན་རིང་པོ་ཞེ་དྲག་བཟོས་མེད། ཨ་ནི་གཙོ་བོ་དེ་ད་ལྟ་རྒྱབ་སྐྱོར་གྱི་མཚོན་བྱེད་དུ་སླེབས་ཡིན་རོགས། ཨ་ནི་ཁོ་རང་གི་བརྙན་ཐུང་ཉུང་ཉུང་ཞིག་འདུག་འདི་བར་ལ་བཞག་བཞག་གི་ཡིན། ད་ལྟ་སྤྲེལ་དཀོན་མཆོག་དང་མང་ཆེ་གིས་ད་ལྟ་ཨིན་སི་ཊ་གྷ་རམ་ལ་ཤེར་བྱེད་འདུག་རོགས། ཨ་ནི་ཁྱེད་རྣམ་པ་ཡང་ཨིན་སི་ཊ་གྷ་རམ་མེད་པ་ཡིན་ན་དེང་སང་དུས་ཡུ་ཊུབ་མང་པོ་ལྟ་གི་འདུག་དེ་ཡིན་ཙང་ཡུ་ཊུབ་བརྒྱུད་ནས་ཅིག་ཤེར་བྱེད་བཞག་ན་བསམ་སོང་རོགས། ད་ང་རང་འདྲ་བོ་ཡིན་ན་སུད་སི་ལ་བསྡད་ཀྱི་ཡོད་རེད་བ། ཨ་ནི་སུད་སི་གི་མི་མང་མང་པོ་ཅིག་ངའི་བརྙན་ཐུང་ལྟ་གི་ཡོད་རེད། འདི་བརྙན་ཐུང་ལྟ་ནས་ཕར་ཕྱོགས་དེ་ལ་སྒོར་མོ་10་ཅིག་ཕན་ཐོགས་ན་ཐོགས་རོགས། འོ་འདི་ཞུ་མཁན་འདྲ་བོ་ཞིག་སོང་ཚང་མ་ལ་ནི་བཀའ་དྲིན་ཆེ། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོགས། བརྙན་ཐུང་འདི་ཡུན་རིང་པོ་ཞེ་དྲག་བཟོས་ཀྱི་མེད། འོ་ལགས་སོ། བཀའ་དྲིན་ཆེ། འདི་བར་ལ་བརྙན་ཐུང་ཉུང་ཉུང་ཅིག་བཞག་ཤོག་རོགས། ཁོ་རང་ག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསམ་གཏན་ཟེར་གྱི་ཡོད། ད་ལྟའི་ང་རང་སོ་སོ་གི་བུ་མོ་ཟླ་བ་8་ཟིན་པའི་བུ་མོ་བསྟན་འཛིན་མེ་ཏོག་ལགས་ད་ལྟ་དེ་སེམས་ཀྱི་དཀའ་ངལ་སེམས་ལ་ན་ཚ་ཕོག་བྱས་ད་ལྟ་ལྡི་ལི་སྨན་ཁང་མེ་ད་ནྟ་གི་ནང་ལོགས་ལ་ཤ་ ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསམ་གཏན་ཟེར་གྱི་ཡོད། ད་ལྟའི་ང་རང་སོ་སོ་གི་བུ་མོ་ཟླ་བ་8་ཟིན་པའི་བུ་མོ་བསྟན་འཛིན་མེ་ཏོག་ལགས་ད་ལྟ་དེ་སེམས་ཀྱི་དཀའ་ངལ་སེམས་ལ་ན་ཚ་ཕོག་བྱས་ད་ལྟ་ལྡི་ལི་སྨན་ཁང་མེ་ད་ནྟ་གི་ནང་ལོགས་ལ་ཤ་